ཇ་ཚ་པོ་འདུག་ཇ་དེ་ཏོག་ཙམ་ཚ་དྲགས་ཤག་Oh, hi. ཡུང་ཀྲུང། ཨོ་ཀེ། ལྷན་རྒྱས་ཚང་མ་ལོ། ཨ་ཁུ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཡང་སླར་ཡང་རྣམ་པ་ཚོ་མདུན་ལ་ཡང་ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། ཨ་ནི། ད་རིང་གི་ཐད་ཀར་རྒྱང་སྲིང་དེ་འགོ་མ་བཙུགས་སྔོན་ལ། སྙན་ངག་ནེ་པ་ལི་གི་སྙན་ངག་གཅིག་དང་ཧིན་དི་གི་སྙན་ངག་གཉིས། དང་པོ་དེ་ལ་རྣམ་པ་ཚོ་མདུན་ལ་ཡ། འདུག་སེ་ཡ་སྤྱན་འབུལ་ཞུ་གི་ཡིན། ཨ་ནི་དེའི་རྗེས་ལ་ཨ་ནི། ད་རེས་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་གི་གོ་བ་རྒྱུ་མཚན་དེ་མ། རྣམ་པ་ཚོ་ལ་མར་ཞུ་གི་ཡིན་བྱས་ནས་ཞུ་ཡ་ཡིན། ད་དང་པོ་དེ་ལ་ནེ་པ་ལི་གི་སྙན་ངག་འདི་གི་ག་རེ་ལབ་ཀྱི་འདུག་ལབ་ན། तिम्रो घमण्डले, तिम्रो घमण्डले नै तिमीलाई, तिम्रो घमण्ड, तिम्रो घमण्डले नै तिमीलाई नै रुवाउँछ। म को हो तिमीलाई समयले बताउँछ। ཡང་བསྐྱར་ཅིག་ད། तिम्रो घमण्डले नै तिमीलाई रुवाउँछ। म को हो तिमीलाई समयले बताउँछ। ད་དེ་ཇི་མ་ཇི་བཞིན་བོད་སྐད་སྒང་ལ་བསྒྱུར་བ་ཡིན་ན་འདི་འདྲ་རེད་བྱས་ཙང་ངས་ད་ཕལ་ཆེར་ཁག་པོ་རེད། ད་ཡིན་ན་ངས་འབད་བརྩོན་བྱེད་ཀྱི་ཡིན་ད། तिम्रो घमण्डले नै तिमीलाई रुवाउँछ ལབ་དུས། ཁྱོད་རང་གི་ང་རྒྱལ་དང་ཞེ་སྡང་གིས་ཁྱོད་རང་ལ་མིག་ཆུ་བཏང་བཅུག་གི་རེད། ཁྱོད་རང་ངུ་བཅུག་གི་རེད་ལབ་པ། म को हो तिमीलाई समयले बताउँछ। ང་སུ་ཡིན་མིན་ཁྱེད་རང་ལ་དུས་ཚོད་ཀྱིས་ངོ་སྤྲོད་བྱེད་ཀྱི་རེད་ཟེར་གོ། ད་དེ་བོད་སྐད་ནང་བསྒྱུར་བ་ཡིན་ན། དེ་དང་པོ་དེ་བྱས། ད་གཉིས་པ་དང་གསུམ་པ་དེ་གཉིས་དེ་ཧིན་དི་གི་སྙན་ངག་ཡིན་ད། जिंदगी में हमेशा याद रखना, किसी अच्छाई के चक्कर में किसी सच्चाई को मत खो देना। जिंदगी में हमेशा याद रखना, जिंदगी में हमेशा याद रखना, किसी अच्छे के चक्कर में किसी सच्चे को मत खोना। ད་ཡང་དེ་བོད་སྐད་སྒང་ལ་མར་བསྒྱུར་བ་ཡིན་ན། जिंदगी में हमेशा याद रखना ལབ་ན། མི་ཚེ་འདིའི་ནང་ལོགས་ལ་དུས་རྟག་ཏུ་སེམས་ལ་བཅང་ཡ་དེ། किसी की अच्छाई के चक्कर में། མི་གཅིག་གི་བཟང་སྤྱོད་ཀྱི་ཆེད་དུ། ཡག་པོ་གི་ཆེད་དུ། དངོས་གནས་ཀྱི་ཆེད་དུ། किसी सच्चाई को मत खो देना। किसी सच्चाई को मत खो देना। ཨ་ནི། ད་ག་འདྲ། जिंदगी में हमेशा याद रखना, མི་ཚེ་ཚེ་གཅིག་ཏུ་སེམས་ལ་ངེས་པར་དུ་བཞག་ཡ། किसी अच्छाई के चक्कर में། ཡག་པོ་གི་ཆེད་དུ། ཨ་ནི། ཨ་ནི་དངོས་གནས། किसी सच्चाई को། དངོས་གནས་དྲང་བདེན་མ་བརླག་པ་གནང་རོགས་གནང་བྱས་ནས། ད་དེ་ངས་བོད་སྐད་སྒང་ལ་ཇི་མ་ཇི་བཞིན་བསྒྱུར་ཐུབ་ཀྱི་མི་འདུག་དེ་འདི་འདྲ་ར་བ་བྱས། अपनों के साथ गेम खेला मत करो। अपनों के साथ गेम खेला मत करो। अगर गलती से जीत गया तो बहुत कुछ हार जाओगे। अगर गलती से जीत भी गया तो बहुत कुछ हार जाओगे। अपनों के साथ गेम खेला मत करो। སོ་སོའི་ཤ་ཁྲག་གཅིག་པ། སོ་སོའི་རིགས་རྒྱུད་གཅིག་པ། སོ་སོའི་སྤུན་ཀྱག་ད་དགའ་པོ་ཉེ་པོ་མཉམ་དུ་རྩེད་མོ་མ་བྱེད་རོགས། གལ་ཏེ་ཁྱོད་རང་ཐོབ་པ་ཡིན་ན་ཡང་། གལ་ཏེ་ཁྱོད་རང་ཐོབ་པ་ཡིན་ན་ཡང་རེད་བ། बहुत कुछ हार जाओगे। ཨ་ནི་དཔེ་མང་པོ་ཤོར་འགྲོ་གི་རེད། སོ་སོ་གི་ཤ་ཁྲག་གཅིག་པ་དང་སོ་སོ་གི་དགའ་པོ་ཉེ་པོ་དང་སོ་སོ་གི་སྤུན་ཀྱག་མཉམ་དུ་རྩེད་མོ་མ་བྱེད་རོགས། གལ་ཏེ་ཐོབ་པ་ཡིན་ན་ཁྱོད་རང་གིས་དཔེ་མང་པོ་ཤོར་འགྲོ་གི་རེད། བརླག་འགྲོ་གི་རེད། དེ་འདྲ་བྱས་རོགས། ད་ངས་ད་རིང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་གི་རྒྱུ་མཚན་དེ་མར་ཅིག་ཞུ་ན་བསམ་བསམ་རོགས་བྱས་སོང་། མ་ཞུ་སྔོན་ལ་ངས་སྙན་ངག་གསུམ་དེ་རྣམ་པ་ཚོ་མདུན་ལ་བསྐྱོར་ཡོང་ཨ། འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་མདང་དེ་རིང་གཉིས་ཀྱི་བར་དུ་ནང་ལོགས་ལ་ཞོགས་ཀས་ནས་ད་ལྟ་བར་དུ་མདང་དགོང་ནས་ད་ནི་མདང་དགོང་ནས་ཕྱིན་ནས་རེད་བ། ཨ་ནི་2026་གི་འོས་བསྡུ་དང་སྦྲགས་བྱས། ཟུར་དུ་འབྲེལ་བ་བྲིས་བྱས། ཟུར་དུ་ཡ་ལན་འདི་འདྲས་བཞག་ཟུར་དུ་ཡི་གེ་འདི་འདྲས་བཏང་བྱས། འཚོ་བ་བསམ་ཚུལ། རིགས་ཁ་ཤས་ཀྱི་འཚོ་བ་བསམ་ཚུལ་ཡིན་པའི་བཟོ་འདྲ་བོ། རིགས་ཁ་ཤས་ཀྱིས་ཡང་ལྗིད་ཁོག་རྒྱག་གི་ཡོད་པའི་བཟོ་འདྲ་བོ་འདི་འདྲས་བྱས་བྱས། བཀའ་འདྲི་ཞུས་བསྡད་མཁན་དང་། འདི་འདྲས་མང་པོ་ཞིག་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། སོང་ཙང་། 2020་ནང་ལོགས་ལ་གཏམ་བྱས་ཀྱི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དཔེ་མ་སྲིད་ཤུགས་ཆེན་པོ་རྒྱབ་སྐྱོར་གནང་སོང་། སོང་ཙང་དེ་ལ་བལྟས་ནས་ད་རེས་2026་ནང་ལོགས་ལ་ཨ་ནི་གཏམ་བྱས་དེ་འདྲ་རང་ཡིན་གྱི་རེད་དྲན་སོང་། གཏམ་བྱས་སླ་པོ་ཞེ་པོ་རེད་ཤག་ཨ་ནི་གཏམ་བྱས་ལྟ་བ་བརྟན་པོ་མི་འདུག་ལྟ་བ་ལངས་ཕྱོགས་བརྟན་པོ་མི་འདུག་ཅེས་ནས་གསུངས་བསྡད་མཁན་དེ་འདྲའི་མང་པོ་ཞིག་འདུག་ད་ག་ནང་བཞིན་ཅིག་གིས་རིགས་ཁ་ཤས་ཅིག་གིས་2020་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོ། ཁ་གཅིག་གྱུར། བསམ་སྤྱོད་གཅིག་གྱུར། ལངས་ཕྱོགས་གཅིག་གྱུར། དམིགས་ཡུལ་གཅིག་གྱུར་བྱས་བྱས། འོས་བསྡུ་དང་སྦྲགས་བྱས། སྤྱི་ཚོགས་སྡིངས་ཆ་ནང་ལ་ཕེབས་པ་རེད། ད་ལྟའི་སྐབས་ནང་ལོགས་2026་ནང་ལོགས་ལ། རྣམ་པ་ཚོ་ཚང་མ་ལོ། སྲན་མ་གཏོར་གཏོར་བྱས་ནས་འཐོར་བསྡད་ཤག་བྱས་བྱས་གསུངས་བསྡད་མཁན་དེ་འདྲའི་མང་པོ་ཅིག་སའོ་ཇི། ན་མ་སྟེ་སའོ་ཇི། ཡང་རིགས་ཁ་ཤས་ཅིག་གིས་གཏམ་བྱས་ཀྱི་དང་དེང་སང་གི་བསམ་བློ་བཏང་སྟངས་དང་འཚོ་བ་བཤད་སྟངས་དེ་ཚོ་ལ་བལྟས་པ་ཡིན་ན། གཏམ་བྱས་ཏི་ཡི་ཅི་གཡའ་ཡོད་པའི་བཟོ་འདྲ་བོ། གཏམ་བྱས་ཏི་ཡི་ཅི། སྤེན་ཚེ་གི་རྒྱབ་ལ་ཡ་ལྷུག་འགྲོ་གི་ཡོད་པའི་བཟོ་འདྲ་བོ། འདི་འདྲས་ཅིག་མཐོང་གི་འདུག་བྱས་བྱས་དྲི་བ་དྲིས་བསྡད་མཁན་འདི་འདྲའི་བསམ་ཚུལ་བཤད་བསྡད་མཁན་འདི་འདྲའི་མང་པོ་ཞིག་འདུག་རིགས་གཅིག་གིས་གཏམ་བྱས་2020་ལ་ཡིག་ཆ་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་པ་རེད། ཕྱོགས་གཅིག་ལ། ཕྱོགས་གཉིས་ལ་གཏམ་བྱས་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ཡག་དེ། གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་ཐོན་གྱི་ཡོད། ར་བ་གཅིག་གི་མེད་བྱས་ནས་བཤད་ཀྱི་འདུག་ཡིན་ན་དཀའ་ངལ་འཕྲད་པའི་བརྒྱུད་རིམ་འདིའི་སྒང་ལོགས་ལ། གཏམ་བྱས་ངོས་ནས་ར་བ་ཆེན་པོ་ཅིག་བྱས། ཨ་ནི་ར་བ་འདི་མ་འགྲུབ་ཡོང་དུས། ད་རེས་2026་ནང་ལ་འགྱུར་བ་ཐེབས་དགོས་ཡ་དེ་གཞི་རྩ་གཙོ་བོ་གཅིག་འདི་མེད་ན་བྱས་བྱས། བཤད་བསྡད་མཁན་འདི་འདྲས་མང་པོ་ཞིག་འདུག་སོང་ཙང་འདི་ཚོ་ཚང་མ་ལོགས་ལ། ད་རིང་རང་ཉིད་སོ་སོ་གི་ཐད་ཀར་རྒྱང་སྲིང་འདི་ཅིག་བརྒྱུད་བྱས། ཨ་ནི་གང་ཐུབ་ཐུབ་ཀྱིས་གསལ་པོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཡིན་ན་གཏམ་བྱས་ཀྱིས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། གཏམ་བྱས་ཆབ་སྲིད་སྒང་ལ་མཁས་དབང་ཞེ་པོ་འདི་འདྲའི་གང་ཡང་མེད། ད་2019་ནས་ད་ཉམས་མྱོང་ཞེ་པོ་བསགས་བཞག་རྒྱུ་མེད། དེ་ནང་ནས་གཏམ་བྱས་ལ་ལྗིད་ཁོག་འདྲ་བོ་བཅག་ན་གཏམ་བྱས་སྣང་བ་འགྲོ་གི་མ་རེད། མཐོང་ཆུང་འདྲ་བོ་བཏང་ན་གཏམ་བྱས་སྣང་བ་འགྲོ་གི་མ་རེད། དེ་ཡིན་དུས། 2026་གི་འོས་བསྡུ་འཁྲུག་ཆ་དོད་པོ་བཟོ་ཡ་དང་འོས་བསྡུ་གཏོར་བཤིག་བཏང་ཡ་གི་ཅིག་གི་ལྷུང་འཚུབ་དང་མ་སོང་ན་དྲི་བ་འདི་ཚོ་ནང་ལོགས་ལ་ལྷུང་འཚུབ་མང་པོ་ཞིག་འདུག་ད་ལྟ་མང་པོ་ཅིག་ངས་བཤད་ཡོད་མ་རེད། ཁ་ཤས་ངས་བཤད་ཆོག་པ་འདི་ཚོ་བཤད་ཡོད་རེད། བཤད་མ་ཆོག་པ་འདི་ཚོ་ངས་བཤད་ཡོད་མ་རེད། སོང་ཙང་། 2020་ལ་ཡིན་ནའི་གཏམ་བྱས་ངོས་ནས་ནི་ར་བ་གས་ཁུ་ཅིག་བརྒྱབ་མེད། ར་བ་བརྒྱབ་མེད་ཟེར་ཡོང་དུས། རྒྱུ་ནོར་ལམ་འཇོག་གི་ར་བ་བརྒྱབ་མེད། མཚན་སྙན་གྲགས་ཀྱི་ར་བ་བརྒྱབ་མེད། ཞབས་རྗེས་ཀྱི་ར་བ་བརྒྱབ་མེད། རེད་བ། ཡིན་ནའི། བཟང་སྤྱོད་ཀྱི་ངོས་ནས་ལས་རྒྱུ་འབྲས་ཏན་ཏན་ར་བ་བརྒྱབ་ཡིན། རེད་བ། སོང་ཙང་། ང་དང་། ངའི་ནང་མི་ལ་2020་ནང་ལ་དཀའ་ངལ་འཕྲད་འདུག་ག་རེ་བྱུང་ཡོད་མེད། ད་རིང་འདི་ངས་དེ་ནས་ཐད་ཀར་རྒྱང་སྲིང་དོན་བྱས། འདི་སྒང་ལོགས་ལ་བཤད་བསྡད་པ་ཡིན་ན། འདི་གི་ཨ་ནི་2020་གི་འོས་བསྡུ། 2026་གི་འོས་བསྡུ་འདི་ཕྱོགས་འདི་ག་པར་ཁྲིད་ཀྱི་ཡོད་མེད་ངས་གསལ་པོ་ཅིག་ཧ་གོ་གི་ཡོད། སོང་ཙང་འདི་སྒང་ལོགས་ལ་ང་སྒེར་གྱི་ཨ་ནི་གནས་ཚུལ་ཅིག་ཡིན་འདུག་ངའི་སྒེར་གྱི་གནས་ཚུལ་འདི་ངས་འོས་བསྡུ་2026་གི་འོས་བསྡུ་ཚར་ནས་མ་གཏོགས། ཨ་ནི་ཇི་མ་ཇི་བཞིན་གྱི་གསལ་བསྒྲགས་འདི་2026་གི་འོས་བསྡུ་ཚར་ནས་མ་གཏོགས་བྱེད་ཀྱི་མེད། གང་ཟེར་ན། ད་ལྟའི་སྐབས་ནང་ལོགས་ལ་ང་ལ་འོས་བསྡུ་ལས་གལ་ཆེ་བ་འདི་ངས་དང་པོ་ཁ་ཉིན་ཀ་ཐད་ཀར་རྒྱང་སྲིང་ནང་ལ་ཞུས་པ་ནང་བཞིན་རེད། བལ་ཡུལ་ནང་ལོགས་ལ་བཞུགས་བསྡད་མཁན་བོད་མི་ཚོ་གི་སེམས་ཀྱི་ཚོར་བ་དང་སེམས་ཀྱི་དངངས་འཚབ། ཨ་ནི་བལ་ཡུལ་གྱི་གནས་སྟངས་སྒང་ལོགས་ལ་ང་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་དེ། དེ་ནས་སོ་སོ་ངོས་ནས་ནི་2020་ལ་ཡིན་ནའི་ལྷག་བསམ་རྣམ་དག་གི་དངོས་གནས་དྲང་གནས་ལྷད་གཅིག་ལས་མེད་པ་བྱས་བྱས་རྒྱབ་སྐྱོར་ཁ་ཡོད་ལག་ཡོད་ཀྱི་རྒྱབ་སྐྱོར་བྱས་ཡིན་མ་གཏོགས། ཡ་དེ་ལས་ལྷག་སྤྲོས་ཀྱི་ར་བ་དེ་འདྲས་གལ་པོ་ཅིག་བྱས་མེད། ད་རེས་2026་ནང་ལོགས་ལ་སོ་སོ་ངོས་ནས་ནི་ཟླ་སྒྲོན་ཤར་གླིང་གི་མིང་འབོད་བྱས་ཡོང་དུས་དེ་ལ་ཡང་ང་ར་བ་ནི་ར་བ་ཡིན་འདྲས་གལ་པོ་ཅིག་མེད། སྒེར་སོ་སོ་གི་ར་བ་ལ་རེད་བ། རྐུབ་བཀྱག་གི་ར་བ། རྒྱུ་དཔལ་འབྱོར་གྱི་སྐད་གྲགས་མཚན་སྙན་གྲགས་ཀྱི་ཁ་ཚིག་ཐོག་ནས་ར་བ་མེད། ར་བ་ཆེ་ཤོས་དེ་སྔོན་མ་2020་ནང་ལ་ད་ག་རང་ཡིན། 2026་ནང་ལོགས་ལ་ད་ག་རང་ཡིན། བོད་སྤྱི་པ་ཅིག་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བསྡད་མཁན་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན་བོད་མི་སྦ་ར་གང་འདི་མཐུན་སྒྲིལ་གྱི་ལམ་ཁ་ལ་ཁྲིད་ཐུབ་པ་དང་། 2016་ནས་བཟུང་ནས་ད་བར་དུ་ན་སྤྱི་ཚོགས་ནང་ལ་རྙོག་གླེང་ཡོང་བསྡད་ཡ་འདི་ཉུང་རུ་ཅིག་འགྲོ་མི་ཡོང་ཡ་བསམ་པ་གི་རེ་བ་འདི་ཏན་ཏན་ཡོད། འདིའི་རེ་བ་ཐོག་ནས་ད་རེས་ཡིན་ན་ངས་ཀྱི་2025་ལ་མིང་འབོད་གསར་པ་ཅིག་འཁྱེར་སླེབས་རེད། 2026་ནང་ལ་མིང་འབོད་གསར་པ་ཅིག་འཁྱེར་སླེབས་རེད། རེད་བ། སོང་ཙང་། དེ་འདྲའི་ཅིག་ངོས་ནས་ནི། སོ་སོ་ངོས་ནས་ནི་གང་ཐུབ་ཐུབ་ཀྱིས་དངོས་གནས་དྲང་གནས་བཙན་བྱོལ་སྤྱི་ཚོགས། བོད་རྒྱལ་ཁབ། བོད་མི་རིགས་རང་ལ་ཡང་བསམ་བློ་དང་དེ་ལས་ལྷག་སྤྲོས་དེ་སྐྱབས་མགོན་རིན་པོ་ཆེ་ལ་དབུ་སྐྲ་དཔུང་སྡེ་ཞུ་མཁན་རང་ལ་ཡང་བསམ་བློ་ཅིག་བཏང་རྗེས། 2025་དང་2026་གཉིས་ཀ་ལོ་ལ། མི་མ་འདྲ་བ་གཉིས་ཀྱི་མིང་འབོད་ཅིག་འཁྱེར་ནས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ཨ་ནི་ཁ་སང་གི་བརྙན་ཐུང་ནང་ལ་བཤད་པ་ནང་བཞིན་རེད། ད་དུང་ཡིན་ནའི་ཟླ་སྒྲོན་ཤར་གླིང་ལ་མིང་འབོད་བྱེད་ཡ་དེ། སོ་སོ་གི་སྙིང་གཏིང་ནས་སུ་གང་གིས་རྒྱུགས་ཡོད་མེད། སུ་གང་གིས་ཇུས་མེད། སུ་གང་གིས་འདི་ནང་ལོགས་ལ་སྲིད་ཇུས་གང་མེད། ང་རང་རང་སྒེར་གྱི་འཚོ་བ་ཉམས་མྱོང་ལྟ་སྣང་མཐོང་ཆུང་དེ་ཚོ་ཚང་མ་གཞི་ལ་བཞག་རྗེས་མིང་འབོད་བྱས་བཞག་ཡིན་མ་གཏོགས། ཟླ་སྒྲོན་ཤར་གླིང་ཆུ་ལ་གཡུག་ཡ་ཆེད་དུ་ལ་མིང་འབོད་བྱས་བཞག་ཡིད་བཞིན་ནོར་བུ་ཚད་དུ་སེ་འབྲས་དགའ་གསུམ་ནས་ཚད་དེ་ཚོ་བྱས་མེད། རེད་བ། འདི་འདྲའི་ལས་རྒྱུ་འབྲས་རྩིས་མ་ཤེས་ཀྱི་མི་རྩ་བ་རང་ནས་མེད། ཚང་མ་ལོ་མཁྱེན་རོགས་གནང་། མདོ་དབུས་ཁམས་གསུམ་ནང་ལ་བཞུགས་བསྡད་ཀྱི་བོད་མི་ཚོ། དེ་འདྲའི་ལས་རྒྱུ་འབྲས་རྩིས་མ་ཤེས་མཁན་གྱི་མི་གཅིག་ཡིན་ན། སུད་སི་གཞུང་ལ་ཡང་ང་རྩིས་སྤྲད་ནས་ལོ་གཉིས་ཁ་མཆུ་བརྒྱབ་རྗེས། ཁ་མཆུ་ཐོབ་ལོང་མེད་པ་ལ། ཁ་མཆུ་རྒྱག་མཁན་མི་དེ་གི་སྐེད་པ་བཅག་ཡག་གི། ཁོ་རྩ་ནས་ངེད་ཀྱི་འདོད་པ་གང་ཡོང་གི་དངུལ་འཕྲོག་ཡག་གི་ང་ལ་བདག་དབང་ཆ་ཚང་ཡོད་རེད། ཐོབ་ཀྱི་ཡོད་པ་ཡས་ངས་ཧ་གོ་གི་ཡོད། ཡིན་ན་ང་ལས་རྒྱུ་འབྲས་དང་སྐྱབས་མགོན་རིན་པོ་ཆེ་བཀའ་མ་བརྩི་མཁན་གང་ཟག་དེ་འདྲའི་རྩ་བ་རང་ནས་མེད་ད། དེ་དུས་བཤད་པ་ཡིན། ད་ལྟ་ཡིན་ན་ཡང་ད་ག་རང་ཡིན། ལས་རྒྱུ་འབྲས་བརྩི་ཤེས་མཁན་གྱི་མི་གཅིག་ཡིན། བོད་མི་གཅིག་ཡིན། བོད་མི་གཅིག་གིས་བོད་མི་གཅིག་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་གསུང་བ་སྐྱབས་མགོན་རིན་པོ་ཆེ་བཀའ་དེ་ངས་བརྩིས་ཡོད་ད། བྲང་ཁོག་བརྡུངས་ནས་བཤད་ཀྱི་ཡོད། ངས་བརྩིས་ཡོད། གཞན་པ་ཚོ་གིས་བརྩིས་ཡོད་ན་མེད་ན་ངས་བརྩིས་ཡོད་ད། འདི་ངའི་དཔང་རྟགས་ཡིན། ཁྲ་ལི་མེ་ལ་བཀྲུས་ན་མ་ད་ངའི་དཔང་རྟགས་ཡིན་འདི། སོང་ཙང་ང་མཉམ་དུ་ལ་མཐོང་ཆུང་རོགས་དང་ལྗིད་ཁོག་རོགས་བཅག་ནས་རྣམ་པ་ཚོ་དེ་གསུང་གི་ཡོད་ན་རྩ་བ་རང་ནས་མོས་མཐུན་ཞུ་ཐུབ་མེད། འགྱུར་བ་བཏང་ཐུབ་མེད་ཞུ་ཡ་ཡིན། ད་ངས་ངའི་སྙན་ངག་སྒང་ལ་མང་པོ་བཤད་ཡོད་བ། སོ་སོའི་མིའི་མཉམ་དུ་སོ་སོ་དགའ་པོ་མཉམ་པོ་མཉམ་དུ་རྩེད་མོ་མ་བྱེད་རོགས་བྱེད། གལ་ཏེ་སོ་སོ་མིའི་མཉམ་དུ་ལ་ཨ་ནི་རྩེད་མོ་བྱས་ནས་ཐོབ་པ་ཡིན་ན་ཡང་རེད་བ། ཨ་ནི་མི་ཚེ་འདིའི་ནང་ལོགས་ལ་ཁྱེད་རང་མང་པོ་ཅིག་ཤོར་འགྲོ་གི་རེད། अपनों से गेम खेला मत करो। गलती से जीत भी गया तो बहुत कुछ खो देंगे। ངས་ད་གིན་འགོ་ཚུགས་དུས་ནས་ཧིན་དི་སྙན་ངག་བཤད་པ་དེ་དེ། དེ་ནས་སྤེན་པ་ཚེ་རིང་དངོས་འབྱོར་ལ་ཡ་ཨེ་འདྲས་ཟེར་ནས་ཤོར་འགྲོ་གི་འདུག་ད་ལྟའི་གཏམ་བཤད་ཀྱི་དགོངས་ཚུལ་སྤུངས་སྟངས་དེ་ནས་བལྟས་པ་ཡིན་ན། འདི་རྣམ་པ་ཚོ་གཟིགས་སྟངས་རེད་བ། མི་སོ་སོ་གི་རྩིས་རྒྱབ་སྟངས་ཡོད་རེད། མི་སོ་སོ་གི་ལྟ་ནོ་ལྟ་སྟངས་ཡོད་རེད། མི་སོ་སོ་གི་བསམ་བློ་བཏང་སྟངས་ཡོད་རེད། འདི་ལ་ངས་ཞུ་ཡ་གལ་ཀུ་ཅི་མེད། ཡིན་ན་ང་ཡོད་ཡོད་དང་ཡོད་མེད་འདི་ང་རང་རང་གིས་ཧ་གོ་གི་ཡོད་མ་གཏོགས། རྣམ་པ་ཚོ་གིས་ང་ལ་ལྟ་བྱས་ང་ལ་ཡ་ཚོད་དཔག་བརྒྱབ་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་བསམ་ས་ང་རྩ་བ་རང་དྲན་གྱི་མེད་རེད་བ། འགྱུར་བ་བཏང་ཡོད་པས་ཟེར་ན་འགྱུར་བ་ཏན་ཏན་བཏང་ཡོད། འགྱུར་བ་བཏང་དགོས་ཡ་གི་རྒྱུ་མཚན་དེ་རབ་དང་རིམ་པ་ཅིག་ཐད་ཀར་རྒྱང་སྲིང་ནང་ལ་བཤད་ཡོད། སོ་སོ་འདྲ་བོ་ཅིག་ཡིན་ན། འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་ལ་དུས་རྟག་ཏུ་ངོས་འཛིན་བྱེད་འགྲོ་བསྡད་མཁན་གང་ཟག་ཡིན། འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་དང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཀྱི་མཚན་ཉིད་གལ་ཆེ་ཤོས་འདི་གཅིག་སྒྲིལ་ཅིག་དགོས་ཀྱི་ཡོད་རེད། གཅིག་སྒྲིལ་མ་ཆགས་བར་དུ་ལ་ང་ཚོ་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཐག་གཅོད་བྱེད་ཡས་ཀྱི་མི་རིགས་ཡང་ཆགས་ཐུབ་ཀྱི་མ་རེད། སོང་ཙང་དེ་འདྲའི་ཅིག་གཞི་ལ་བཞག་ཅིག་འགྱུར་བ་ཐེབས་མེད་པས་ཟེར་ན་འགྱུར་བ་ཐེབས་ཡོད། ཡིན་ན་ཡོད་ཡོད་དང་མེད། འདི་གཏམ་ཚེ་རང་ཉིད་སོ་སོ་གི་མ་གཏོགས་མི་གཞན་པ་སུ་གཅིག་གིས་ཧ་གོ་གི་མ་རེད། འདི་ཧ་གོ་ཡ་གི་གལ་ཆེན་པོ་འདི་འདྲའི་གལ་རེད་བསམ་ས་དྲན་གྱི་མེད། དམངས་གཙོ་རེད། ང་ཚོ་ཚང་མ་ལྐུགས་པ་མ་རེད། བློ་སྟོབས་ན་འདི་གམ་ཅིག་སླེབས་ཚར་རྒྱུ་རྐྱང་རྐྱང་ཅིག་རེད། ཤེས་བྱའི་ཡོན་ཏན་ཡོད་ངེས། འཛམ་བུ་གླིང་འགྲིག་མྱོང་ངེས། ཆབ་སྲིད་གོ་ཐུབ་ངེས། མཐོང་ཐུབ་ངེས། དེ་འདྲའི་རྐྱང་རྐྱང་ཅིག་ཡིན་འདུག་དེ་ཚོ་ལ་ཡ། ད་འགྲེལ་བཤད་རྒྱག་ཡ་མ་གཏོགས་མ་རྒྱག་པ་ལྷག་མེད་བསམ་སར་དྲན་གྱི་ཡོད། 2019ནས་བཟུང་ནས་ད་བར་དུ་ནང་ལོགས་ལ། འགྲེལ་བཤད་རྒྱག་རྒྱག་པ་སླེབས་རེད། ཕོག་ངེས་ཅིག་ལ་འགྲེལ་བཤད་ཕོག་ཚར་རེད། མ་ཕོག་ངེས་ཅིག་ལ། ད་དུང་ཡིན་ན་མི་ཐོག་མང་པོ་ཞིག་འགྲོ་བ་ཡིན་ན་འགྲེལ་བཤད་ཕོག་གི་མ་རེད། སོང་ཙང་འདི་ཙམ་འདི་འདྲའི་གྲངས་ཤིག་ཡིན། དེ་ནས་ང་ཚོ་སྲན་མ་ནང་བཞིན་འཐོར་བཞག་བདེན་པ་རེད། བརྒྱ་ཆ་100ངོས་ལེན་ཞུ་གི་ཡོད། རེད་བ། 2020ནང་ལོགས་ལ། ང་ཚོ་གཅིག་པ་ལངས་ཕྱོགས་གཅིག་པ། ལྟ་བ་གཅིག་པ། དམིགས་ཡུལ་གཅིག་པ། བསྒྲུབ་བྱ་གཅིག་པ། བྱས་བྱས། ཨ་ནི་མཉམ་རུབ་ཀྱི་ཐོག་ནས་སྡིངས་ཆ་གཅིག་སྒང་ལོགས་ལ་མར་བབས་བྱས། ང་ཚོ་གི་འབད་བརྩོན་ཅིག་བྱས་པ་རེད། ད་རེས་2026ནང་ལོགས་ལ་ང་ཚོ་ཚང་མ་ལོག་གིས་རང་རང་སོ་སོ་གི་དམིགས་ཡུལ་གཅིག་ལྟ་གྲུབ་གཅིག་རང་རང་སོ་སོ་གི་བསམ་བློ་བཏང་སྟངས་གཅིག་དེ་འདྲས་ཅིག་སྒང་ནས་ད་རེས་སྡིངས་ཆ་གཅིག་སྒང་ལོགས་ལ་2026ནང་ལ་དེ་འདྲས་སྒང་ལ་བབས་ཡོང་དུས། རྣམ་པ་ཚོ་གིས་འཐོར་བཞག་ཟེར་ཡ་འདི་ལ་བདེན་པ་རེད་ཞུ་ཡ་ཡིན། འཐོར་མེད་ཞུ་ཡ་མེད་རེད་བ། དེ་ཡིན་དུས་ང་རང་ཚོ་སུ་ཡིན་ནའི་དམངས་གཙོ་རེད། དམངས་གཙོ་ཡང་དག་པ་འགྲོ་དགོས་ཀྱི་ཡོད་རེད། དམངས་གཙོ་འདིའི་ནང་ལོགས་ལ་ང་ཚོ་ཚང་མ་ལོག་གི་འབད་བརྩོན་རེད། སྤྱི་ཚོགས་སྤྱི་ཚོགས་གཅིག་དང་སྤྱི་ཚོགས་སྒྲིག་འཛུགས་གཅིག་བོད་རྒྱལ་ཁབ་བོད་བསྟན་པ་ཆབ་སྲིད་གཉིས་ལ་ཡ། ཨ་ནི་ཕྱག་ལས་གནང་ཐུབ་ངེས། འདིའི་སྒང་ལ་ཉམས་མྱོང་ཡོད་བཞིན་ངས་ཁྲིད་ཡག་གི་འབད་བརྩོན་གནང་བསྡད་ཡོད་རེད། སོང་ཙང་། དེ་ལ་ཡང་ཅིག་ག་ག་རེ་ཟེར་བ་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན་བློ་ཕམ་འདི་འདྲའི་དམིགས་བསལ་གྱི་གལ་མེད་རེད་བ། ང་ཚོ་ད་རིང་རུག་རུག་ཞིག་ཡོད་མ་རེད་ད། ཡིན་ན་ང་ཚོ་གི་འབེན་འདི་གཅིག་པ་འདྲ་པོ་ཅིག་རེད་ཤག་བསམ་ཚུལ་དྲན་གྱི་ཡོད། གང་ལྟར་ང་ཚོ་ཚང་མ་ལོག་གི་འབེན་འདི་ད་རིང་2026ནང་ལོགས་ལ། སྲིད་སྐྱོང་གི་ཞབས་ཆ་འདིའི་སྒང་ལོགས་ལ། བོད་མི་རིགས་བོད་རྒྱལ་ཁབ། བོད་རྩ་དོན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐུ་འདེགས་ཞུ་མཁན་གཅིག་ཉམས་མྱོང་ཡོད་མཁན་ཤེས་བྱ་ཡོན་ཏན་ཡོད་མཁན་ལོ་ཆུང་ཆུང་། དེ་འདྲས་ཅིག་ཁྲིད་ཐུབ་ན་བསམ་པ་གིས་ཚང་མ་ལོག་གི་དམིགས་ཡུལ་རེད་ཤག་སོང་ཙང་། འཐོར་བསྡད་པ་མ་གཏོགས། དམིགས་ཡུལ་སྦོ་ལུག་ཤག་བསམ་ས་རྩ་བ་རང་དྲན་གྱི་མེད། དེ་དེ་འདྲའི་རོགས་ཅིག་བྱས། རེད་བ། ད་ཡིན་ནའི། མདང་དེང་སང་རྣམ་པ་ཚོ་གིས་ཅིག་གི་འོས་བསྡུ་དང་སྦྲགས་བྱས་བརྙན་ཐུང་འདི་འདྲ་མང་པོ་ཅིག་མཐོང་གི་ཡོད་རེད་བ། བརྙན་ཐུང་འདི་འདྲའི་སྒང་ལོགས་ལ་གཟིགས་ཡོང་དུས། ཨ་ནི་རང་བཞིན་གྱིས་མི་མང་ལ། ད་མི་མང་ཟེར་ཡོང་དུས། ཨ་ནི་ང་དང་ང་འདྲ་བོ་ང་ཚོ། ད་ཆོས་གྲོགས་མང་པོ་ཅིག་ཐད་ཀར་རྒྱང་སྲིང་ནང་ཐོན་བསྡད་མཁན་ཚོ་ལ། རང་སྲེག་གི་སྐྱོན་བརྗོད་བྱེད་ས་དང་ཨ་ནི་ལག་པ་ཟིན་ས་གི་ཨ་ནི་ཅིག་རང་བཞིན་གྱིས་རག་འགྲོ་གི་ཡོད་རེད། སོང་ཙང་འདི་འདྲ་སྒང་ལོགས་ལ་ང་ཚོ་ཆོས་གྲོགས་ཚོ་གིས་ཐད་ཀར་རྒྱང་སྲིང་ནང་དོན་དུ་གང་ཐུབ་ཐུབ་ཀྱིས་གཟབ་གཟབ་ཞིག་གནང་རོགས་གནང་བྱས་ཅིག་ངས་འབོད་སྐུལ་ཡིན་རེད་བ། ཡང་ཁྱོད་རང་ཚོ་མ་གནང་ཟེར་ཡ་དེ་འདྲ་གང་ཡང་མེད། ད་ང་ཚོ་ཚང་མ་གཅིག་པ་རེད་རེད་བ། འབོད་སྐུལ་ཡིན་རེད་བ། གང་ཟེར་ན། དེ་ཚོ་དྲན་དེ་ཚོ་གི་ལག་པ་ཅིག་ཟིན་ཚེ། ཨ་ནི་གནས་ཚུལ་མང་པོ་ཅིག་འབྲེལ་བ་བྱས་ཅིག་ཚུར་དྲིས་ཡོང་དུས། ང་ཚོ་གི་འོས་བསྡུ་འདི་ལ་ཡ། རླུང་འཚུབ་ག་བ་ལ་སྐྱེལ་གྱི་ཡོད་དང་གནོད་འགེལ་ག་བ་ལ་འགྲོ་གི་ཡོད། འདི་ཚོ་གྲས་ཏོག་ཙམ་ཅིག་གི་ཁྱད་པར་འདྲ་བོ་ཞིག་ཤོར་འགྲོ་མ་ཡོང་ཡ་བསམ་པ་གི་དོགས་པ་འདྲ་བོ་ཞིག་ཡོད། དེ་ག་ནང་བཞིན་ཅིག་གི་ད་རེས་ཚོགས་གཞོན་གཞོན་པ་སྐུ་ངོ་སྒྲོལ་མ་ཚེ་རིང་ལགས་ཀྱིས་ཨ་ནི་འོས་བསྡུ་སྒང་ལ་བཞེངས་ཀྱི་མེད་ཟེར་ཟེར་གསར་འགོད་གསལ་བསྒྲགས་ཅིག་སྤེལ་གནང་ཡོད་རེད། རྒྱུ་མཚན་ཡོད་རེད། ཆབ་སྲིད་པ་རེད། ད་རྒྱུ་མཚན་འདི་དང་འདི་རེད། འདི་དང་འདི་མ་རེད་ཟེར་ནས་ཞུ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། རེད་བ། ད་ཡིན་ན་ཡང་ད་རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་ཡ་རེད། རེད་བ། རྒྱ་ཆེ་མང་ཚོགས་ཀྱི། ད་མང་ཚོགས་ཟེར་དུས་ཙམ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འོས་བསྡུ་ལས་འགན་འཛིན་འོས་བསྡུ་ལྷན་ཁང་ནང་ནས། འོས་བསྡུ་ལྷན་ཁང་རང་ནས་ང་ཚོ་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་ད་ང་ཚོ་ཙམ་མ་རེད། འཛམ་བུ་གླིང་སྡིངས་ཆ་ནང་ལོགས་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་ཚར་རེད། ཨ་རི། རྒྱ་ནག་རྒྱ་གར། རྒྱལ་ཁབ་གསུམ་འདི་གིས་ང་ཚོ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། འདི་རྒྱལ་ཁབ་གསུམ་འདི་ལ་བརྡ་ལན་སྤྲད་ཚར་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་འདི་དུམ་བུ་གཉིས་འགྲོ་ཡོད་པ་འདི་བརྡ་ལན་གསལ་པོ་སྤྲད་ཚར་རེད། ཨ་ནི་འོས་བསྡུ་འདི་གི་བརྒྱུད་རིམ་ཐོག་ནས་ང་ཚོ་སྤྱི་ཚོགས་འཁྲུག་གི་ཡོད་པ་འདི་བརྡ་ལན་གསལ་པོ་ཞེ་པོ་ཅིག་འོས་བསྡུ་ལྷན་ཁང་རང་ནས་སྤྲད་ཚར་རེད། སོང་ཙང་། དུམ་བུ་གཉིས་ནང་ནས་དུམ་བུ་གཅིག་ང་ཚོ་གྲས་འདི་ཚོ་གིས། ད་མ་འོངས་པ་2026་གི་འོས་བསྡུ་ནང་ལོགས་ལ། སྲིད་སྐྱོང་གི་འོས་མི་སུ་ལ་ཡ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ད་ང་ཚོ་གི་དགོངས་པ་བཞེས་ཡ་རེད། གནས་སྐབས་གཅིག་གི་ང་རང་ཚོ་གི་ང་ཚོ་སྒེར་གྱི་དགའ་མོས་དགའ་ཐོག་གི་གནས་ཚུལ་དེ་འདྲ་ཡོད་རེད་བ། དེ་ཚོ་ཕར་བཞག་བྱས། ངས་ཐད་ཀར་རྒྱང་སྲིང་རབ་དང་རིམ་པ་རྣམ་པ་ཚོ་གཟིགས་པ་ཡིན་ན། མི་གཅིག་རི་ཡ་བྱས་འདུག་མི་གཅིག་ཡར་ལངས་ཀྱི་ཡོད། ང་འདི་གཤིས་ཀ་མེད། ངས་དུས་རྟག་ཏུ་བཤད་བསྡད་ཡོད་རེད། འདི་ལ་ང་འགྱུར་བ་མེད་ད། འགྱུར་བ་རྩ་བ་རང་མེད། ཡིན་ན་ད་རིང་ངས་ཀྱིས་ག་རེ་བཤད་དགོས་ལབ་པ་ཡིན་ན། ང་ཚོ་2020་གི་འོས་བསྡུ་འདི་ཚར་ནས་ད་བར་དུ་ནང་ལོགས་ལ། ལོ་བཞི་གི་བརྒྱུད་རིམ་ནང་ལོགས་ལ། འདས་པའི་གི་སྲིད་སྐྱོང་། ཨ་ནི་བདམས་ཐོན་སྤེན་པ་ཚེ་རིང་གིས་ཕྱག་ལས་ག་རེ་གནང་སོང་། དེའི་སྐབས་ནང་ལོགས་ལ་སྲིད་སྐྱོང་འོས་མིའི་སྒང་ལ་བཞེངས་བཞག་མཁན་གང་ཟག་ཚོ་གིས་སྤྱི་ཚོགས་ལ་ཕན་པའི་བཀའ་མོལ་ག་རེ་གནང་སོང་། སྤྱི་ཚོགས་ལ་ཕན་པའི་ཕྱག་ལས་ག་རེ་གནང་སོང་། དེ་ཚོའི་སྒང་ལ་གཅིག་གཟིགས་རེད་བ། ཨ་ནི་བྱེ་བྲག་པ་གཅིག་ལ། ཨ་ནི་ག་འདྲ་བྱུང་སོང་། ད་གང་ལྟར་ད་རིང་ངས་ཀྱི་ཐད་ཀར་རྒྱང་སྲིང་འདི་2026་གི་འོས་བསྡུ་འདི་དང་འབྲེལ་བ་ཆགས་ཡོད་འདུག་གང་ཐུབ་ཐུབ་ཀྱི་ང་རང་ངོས་ནས་ནི་འོས་བསྡུ་འདི་གི་ཁ་ཕྱོགས་མ་བསྒྱུར་བའི་འབད་བརྩོན་བྱས་ཅིག་སྐད་ཆ་བཤད་ཀྱི་འབད་བརྩོན་རོགས་བྱས་བསྡད་ཡོད། སོང་ཙང་འདི་ཚོ་ཚང་མ་ལོ་ཟུར་ལ་ཅིག་བཞག་བྱས་རེད་བ། ད་ལྟའི་སྐབས་ནང་ལོགས་ལ་གནས་སྐབས་ཅིག་རིང་ག་ང་སྒེར་གཅིག་འདོད་པ་ཁེངས་མ་ཁེངས་དང་། ང་སྒེར་གྱི་ཆོལ་ཁ་གཅིག་ལ་འདོད་པ་ཁེངས་མ་ཁེངས་དང་། ང་སྒེར་གཅིག་གི་ཅིག་ཅིག་ཅིག་ལ་འདོད་པ་ཁེངས་མ་ཁེངས་འདི་འདྲའི་གྲས་དེ་ཚོ་གནས་སྐབས་ཅིག་ཟུར་ལ་བཞག་བྱས། བོད་རྒྱལ་ཁབ། བོད་མི་རིགས། བོད་ཀྱི་ཆབ་སྲིད། རེད་བ། དེའི་ནང་ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་མཁན་རྒྱ་ཆེན་པོ་དེ་འདྲའི་ཅིག་སྒང་ནས་བསམ་བློ་ཞིག་བཏང་བྱས། ཨ་ནི་2026་གི་སྲིད་སྐྱོང་གི་འོས་མི་འདི་སུ་ལ་བསྐོ་དགོས་ཀྱི་ཡོད་མེད། ཨ་ནི་འདིའི་སྒང་ལོགས་ལ་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་ང་ཚོ་ལ་ལམ་ཁ་གཅིག་འདུག་བསམ་བསམ་རོགས་ཞིག་དྲན་གྱི་ཡོད། དེ་ངས་ང་རང་སྒེར་གྱི་ཚོར་བ་ཡིན་ད་རེད་བ། ཡིན་ན་ངས་ཀྱི་ད་གིན་འགོ་བཙུགས་དུས་ནས་ནེ་པ་ལི་གི་གཏམ་དཔེ་གཅིག་ཧིན་དི་གི་གཏམ་དཔེ་གཉིས་བརྗོད་ཡོད་རེད་བ། འདི་གི་བོད་སྐད་ཐོག་ནས་ངས་ག་ལ་གང་འཚམ་གྱི་བསྒྱུར་ཡག་གི་འབད་བརྩོན་བྱས་པའི་ཡང་བརྗོད་ཅིག་བཤད་ཀྱི་ཡིན་ད། གཏམ་དཔེ་གཅིག तिम्रो घमण्डले नै तिमीलाई नै रुवाउँछ, म को हो तिमीलाई समयले बताउँछ। तिम्रो घमण्डले नै तिमीलाई रुवाउँछ ལབ་དུས་ག་རེ་ལབ་དགོས་ལབ་ན། ཁྱོད་རང་གི་ང་རྒྱལ་ཞེ་སྡང་གཏི་མུག་གིས་ཁྱོད་རང་རང་ལ་ངུ་བཅུག་གི་རེད། म को हो ཏི་མི་ལ་ས་མའི་ལེ་བ་ཐོང་ཙ། ང་སུ་ཡིན་མིན་ཁྱོད་རང་ལ་དུས་ཚོད་ཀྱིས་ལབ་ཀྱི་རེད་ཅེས། འདི་ནེ་པ་ལི་གི་གཏམ་དཔེ་ཅིག་ཧིན་དི་གི་གཏམ་དཔེ་འདི་ནང་ལ། ཛིན་དི་གི་མེ་ཧ་མེ་ཤ་ཡཱད་རཁ་ན། ཀི་སི་ཨ་ཆའི་ཀེ་ཅ་ཀར་མེ། ཀི་སི་ས་ཆའི་ཀོ་མད་ཁོ་དེ་ན། མི་ཚེ་ལ་དྲན་པ་ལ་བཞག་ཡ་ལ། ཅ་ལག་དངོས་གནས་ཆེད་དུ་ལ། ཨ་ནི། ཅ་ལག་དངོས་གནས་བཙལ་ཡ་གི་ཆེད་དུ་ལ། ཨ་ནི། མ་རེད། ཅ་ལག་མ་ད་དགོངས་དག་མི་གཅིག་གི་མི་ཚེ་ལ། ཛིན་དི་གི་མེ་ཧ་མེ་ཤ་ཡཱད་རཁ་ན་ལབ་ན། སོ་སོ་གི་མི་ཚེ་ནང་ལོགས་ལ་དྲན་པ་ལ་བཞག་ཡ་ལ། ཀི་སི་ཨ་ཆའི་ཀེ་ཅ་ཀར་མེ་ལབ་ན། ཅ་ལག་ཨ་ཆའི་ལབ་ན་ཡག་པོ་གི་ཆེད་དུ་ལ། ཅ་ལག་དངོས་གནས་འདི་མ་བརླག་པ་གནང་རོགས་གནང་ལབ་དགོས་པ་རེད། ད། ཨབ་ནོ་ཀེ་སཱཐ་གེམ་ཁེ་ལ་མད་ཀ་རོ། སོ་སོ་མི་རིགས་སོ་སོ་ཤ་ཁྲག་གཅིག་པ་སོ་སོ་གི་དགའ་པོ་ཉེ་པོ་མཉམ་དུ་རྩེད་མོ་མ་རྩེ་རོགས་བྱེད། ཨ་གར་གལ་ཏི་སེ་ཇིད་ག་ཡ་ཏོ་བྷུད་ཀུཆ་ཧར་ཇའོ་གེ། གལ་ཏེ་རྩེད་མོ་རྩེས་ནས་ཐོབ་པ་ཡིན་ན་ཡི་ཁྱོད་རང་གིས་ཨ་ནི་ཅ་ལག་མང་པོ་ཅིག་ཤོར་འགྲོ་གི་རེད་ཅེས་ལབ་དགོས་རེད། སོང་ཙང་གཏམ་དཔེ་གསུམ་ངས་ད་ཡིན་དེ་རིང་ངས་ཐད་ཀར་རྒྱང་སྲིང་ནང་ལ་ཚོར་བ་བསམ་ཚུལ་མ་བཤད་སྔོན་ལ་གཏམ་དཔེ་བཞི་གསུམ་འདི་བཅུ་ཡོད་ཅེས་ངས་དེ་རིང་ཚོར་བ་བསམ་ཚུལ་ཅིག་བཤད་ཡོད། ཕལ་ཆེར་ད་མི་མང་པོ་ཅིག་གིས་ཚོར་བ་བསམ་ཚུལ་འདི་གོ་རྟོགས་ལེན་ཐུབ་ཀྱི་རེད་བསམ་པ་རོ་ཅིག་དྲན་གྱི་ཡོད་རེད་བ། ད་ང་ཚོ་འོས་བསྡུ་སྲིད་སྐྱོང་གི་འོས་མི་གི་འོས་བསྡུ་འདི་འདི་འདྲ་རོ་བྱས། སྤྱི་འཐུས་ཀྱི་ནང་ལོགས་ལ། ད་ང་ཚོ་ཡུ་རོབ་ནང་ནས་སྤྱི་འཐུས་གསུམ་བཞེངས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་གསུམ་འདི་གི་གསུམ་ཀ་གི་ཕྱི་རྟེན་ཁྱོན་ནས་མ་བཅིངས་རོགས་བྱེད། དེ་རིང་ངས་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་འབོད་སྐུལ་ཡིན། ཨ་ནི་རི་བོ་ཆེ་བསྟན་པ། དེ་ནས་ད་ཁོ་རང་གི་མིང་འདི་ང་དཔེ་ཁག་པོ་ཡོང་གི་འདུག་ག་རེ་ཟ། རོ་ཙ་བསམ་འགྲུབ། ཨ་ནི་ང་ཚོ་བསོད་ནམས་ཨ་ནུ་ཐང་ལ། རྣམ་པ་གསུམ་ཀ་ལོ་མུ་མཐུད་ནས་དངོས་འབྲེལ་བར་དུ་ནང་ལོགས་ལ་མུ་མཐུད་ནས་བཞེངས་བྱས་ཕེབས་རོགས་གྱིས། དངོས་གཞིའི་སྐབས་ནང་ལོགས་ལ་ཨ་ནི་ཡང་ང་ཚོ་ལམ་ཁ་ཅིག་སླེབས་འགྲོ་གི་རེད། དེ་ངས་དེ་རིང་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རྣམ་པ་གསུམ་ཀ་ལ་འབོད་སྐུལ་ཡིན། ཨ་ནི་ཡུ་རོབ་ནང་ལ་ཡོད་ཤག་མདོ་དབུས་ཁམས་གསུམ་གྱི་མི་མང་གིས་ཁོ་རང་གསུམ་ལ་རྒྱབ་སྐྱོར་གནང་རོགས་གནང་འབོད་སྐུལ་ཡིན། དེ་ནས་ད་ཨ་རིའི་ནང་ལོགས་ལ་བྱང་ཨ་རིའི་ནང་ལོགས་ལ། རེད། ད་བྱང་ཨ་རི་མ་འགྲོ་སྔོན་ལ་མར་ཅིག་འགྲོ་ན་ང་ཚོ་ཨོ་སི་ཀྲེ་ལི་ཡ་སྔོན་འཇོག་ལ། ཨོ་སི་ཀྲེ་ལི་ཡ་སྔོན་འཇོག་ནང་ནས་ང་ཚོ་བསོད་རྡོར་ལགས་བསོད་ནམས་རྡོ་རྗེ་ལགས། ཆབ་སྲིད་པའི་བཙོན་ཟུར་པ་བསོད་ནམས་རྡོ་རྗེ་ལགས་བཞེངས་ཀྱི་ཡོད་རེད། ཁ་སང་ཐོག་མ་བྱས་པ་ཡིན་ན་བསོད་ནམས་རྡོ་རྗེ་ལགས་དང་ཚེ་རིང་ཚེ་ལྷ་མོ་ལགས་གཉིས་ཀྱིས་མིང་འབོད་ཅིག་བྱས་པ་རེད། ཡིན་ན་ད་ལྟ་ད་ལྟའི་སྐབས་ནང་ལོགས་ལ་བསོད་རྡོར་ལགས་བཞེངས་ཀྱི་ཡིན་བྱས་བྱས་སྤྱི་ཚོགས་དྲ་ལམ་ནང་ནས་གསར་འགོད་གསལ་བསྒྲགས་སླེབས་ཚར་བ་རེད། སོང་ཙང་ཨོ་སི་ཀྲེ་ལི་ཡ་ནང་ལ་གནས་སྡོད་ཡོད་བཞིན་པའི་མདོ་དབུས་ཁམས་གསུམ་གྱི་བོད་མི་ཚང་མ་ལོགས་ལ་ཨ་ནི་བསོད་རྡོར་ལགས་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་འབོད་སྐུལ་ཡིན། ད་ང་ཚོ་བྱང་ཨ་རིའི་ངོས་ནས་ནི་ཨ་ནི་ད་ལྟ་ཐུག་དུས་ནང་ལོགས་ལ་ད་འོས་མི་གཉིས་མིང་གཅིག་སླེབས་བསྡད་ཡོད་རེད། འོས་མི་གཉིས་ནང་ནས་འོས་མི་གཅིག་དེ་གིས་ད་བཞེངས་ཀྱི་ཡོད་པ་གི་གསལ་བསྒྲགས་བཞེངས་ཀྱི་ཡོད་པ་འདི་ཐག་གཅོད་བྱུང་ཚར་བ་རེད། ཁོ་རང་མངའ་རིས་པ་རེད། སོང་ཙང་ཁོ་རང་འདྲ་པོ་བྱས་ན་དངོས་གནས་དྲང་གནས་ཨ་རི་ནང་ལོགས་ལ་ཚོགས་པ་སྐྱིད་སྡུག་མང་པོ་ཅིག་ལ་ཞབས་ཕྱི་ཞུས་པ་རེད། ལྷག་བསམ་རྣམ་དག་ཡོད་རེད། བོད་སྤྱི་པ་རང་སྒང་ལོགས་ལ་དགོངས་པ་བཞེས་བྱས་ད་ལྟ་བར་དུ་ཕྱག་ལས་གནང་བསྡད་མཁན་གྱི་གང་ཟག་དེ་འདྲས་ཅིག་རེད། དེ་ནས་མིང་གཉིས་པ་དེའི་ནང་ལོགས་ལ་འདས་པའི་གི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཡིན་ས་ཡོད། གཞོན་ནུ་གི་ཚོགས་གཙོ་ཟུར་པ་ཁོ་རང་གི་མཚན་འདི་སླེབས་བསྡད་ཀྱི་ཡོད་རེད། ད་ངས་བསྟན་འཛིན་འཇིགས་མེད་ལགས་བརྩི་སྲིད་འདི་རང་ཉིད་སོ་སོ་འདྲ་པོ་ཅིག་ཡིན་ན། ད་ལི་ལོ་འདི་ལ་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། དགོངས་འགལ་མེད་པ་བྱས། ཁོ་རང་འདྲ་བོ་ཅིག་ཡིན་ན། ད་རེས་ལོ་འདི་ལ་ངལ་གསོ་གི་སྐྱོན་རོགས་གནང་བྱས་བྱས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་ཅིག་འབོད་སྐུལ་ཞུ་གི་ཡོད། ཨ་ནི་ཁོ་རང་ཚབ་ལ་སྐལ་བཟང་ཚེ་རིང་ལགས་བོ་སི་ཊོན་ནང་ལ་བཞུགས་བསྡད་མཁན། དུས་རྟག་ཏུ་ངའི་ངོ་དེབ་ནང་ལོགས་ལ་སྐལ་བཟང་ཚེ་རིང་ལགས་ཀྱིས་བཙན་བྱོལ་སྤྱི་ཚོགས་དང་སྦྲགས་བྱས། དངོས་གནས་དྲང་གནས་འཚོ་བ་བསམ་རྒྱུ་གསུངས་བསྡད་མཁན་གྱི་གང་ཟག་འདི་འདྲས་གཅིག་བྱས། ཁོ་རང་འདྲ་བོ་བྱས་ན་ཕ་ཡུལ་འདྲ་བོ་བྱས་པ་ཡིན་ན་དབུས་གཙང་བ་རེད། ཁོ་རང་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་རབ་དང་རིམ་པ་ཅིག་ཐོག་ལ་ཞབས་ཞུ་ཞུས་མྱོང་མཁན་གྱི་འདི་འདྲས་ཅིག་མི་ཅིག་རེད། ཨ་ནི་མི་བློས་འཁེལ་ཆོག་པ་གི་མི་ཅིག་རེད། སོང་ཙང་ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་ཅིག་ཡང་བསྐྱར་སྐལ་བཟང་ཚེ་རིང་ལགས་ལ་ཡ་གོ་སྐབས་ཅིག་གནང་ཚེ། ཨ་རིའི་ནང་ལ་བཞུགས་བསྡད་མཁན་མི་མང་ཚང་མ་ལོག་གིས་ཨ་ནི་སྐལ་བཟང་ཚེ་རིང་ལགས་ལ་འོས་ཤོག་ཅིག་འཕང་རོགས་གནང་ར། འོ་དེ་ཅིག་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་དེ་ལས་ལྷག་འཕྲོས་ཀྱི་ད་དམིགས་བསལ་གྱི་ད་ལྟ་ཅིག་གི་མདང་དེ་རིང་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྙོག་གླེང་འདི་འདྲའི་ད་དགོང་དག་རྙོག་གླེང་ཟེར་ན་མ་འགྲིག་རེད་བ། ཨེ་འདྲའི་བརྙན་ཐུང་འདི་འདྲས་སུ་འགྲོ་བསྡད་ཀྱི་འདུག་བརྙན་ཐུང་འདིའི་སྒང་ལོགས་ལ་ཨ་ནི་སྐབས་གཅིག་ལ་ཁྱོད་རང་ཚོ་གཅིག་པ་རེད། གང་ཟག་འདི་དང་གཅིག་པ་རེད། 2020་ནང་ལོགས་གཅིག་པ་རེད། ད་རེས་བརྙན་ཐུང་འདི་འདི་འདྲས་སུ་འགྲོ་བ་འདུག་ཁྱོད་རང་གིས་སུ་བདེན་པ་རེད་འདུག་སུ་འདི་རེད་མི་འདུག་འདི་སྒང་ལོགས་ལ་གཅིག་གསུང་ཐུབ་ན་ཟེར་ཅིག་བཤད་བསྡད་མཁན་འདི་འདྲས་མང་པོ་ཞིག་འདུག་རེད་བ། དེ་འདུག་མདོར་བསྡུས་ནས་ངེད་ཀྱིས་སྡོམ་བརྒྱབ་པ་ཡིན་ན། ཨ་ནི་ག་ལ་བར་ད། རྣམ་པ་ཚོ་ཚང་མ་མཁྱེན་པ་དག་པོ་རྐྱང་རྐྱང་ཅིག་རེད། རེད་བ། ང་ཚོ་ང་འདྲ་བོ་ཅིག་ན་ད་ལྟ་ཐོག་ཐུག་ནང་ལོགས་ལ་མི་སྒེར་གཅིག་གི་གནད་དོན་དང་སྦྲགས་བྱས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ཐོན་བྱས་སྐད་ཆ་བཤད་ཡག་གི་འབད་བརྩོན་ཡང་བྱེད་ཀྱི་མེད། ལུགས་སྲོལ་ཡང་མེད། གཤིས་ཀ་ཡང་མེད། རེད་བ། དེ་ཡིན་དུས་བོད་བསྟན་པ་ཆབ་སྲིད་གཉིས་བོད་མི་རིགས་དང་བོད་རྒྱལ་ཁབ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་དང་ཐུག་འདུག་དེ་སྒང་ལོགས་ལ་སྐད་ཆ་བཤད་དགོས་མཁན་གྱི་གང་ཟག་ཅིག་ཡིན་འདུག་ཨ་ནི་ད་རེས་རྣམ་པ་ཚོ་གིས་ང་ལ་བཀའ་འདྲི་ཞུས་བསྡད་ཡ་འདི་འདྲ་མང་པོ་ཅིག་ཐད་ཀར་2026་གི་འོས་བསྡུ་འདི་དང་སྦྲགས་བྱས། ཨ་ནི་འདི་གི་ཁ་ཕྱོགས་དང་སྦྲགས་བྱས་བྲིས་ཡོང་མཁན་འདི་འདྲ་མང་པོ་ཅིག་ཡོང་འདུག་ཨ་ནི་འདི་སྒང་ལོགས་ལ་ང་དམིགས་བསལ་གྱི་ད་ལྟ་གྲ་སྒྲིག་གལ་དགོས་ཀྱི་མེད། བཤད་ཡ་གི་གྲ་སྒྲིག་འདི་འདྲ་གལ་དགོས་ཀྱི་མེད། ཡང་མ་འོངས་པ་ལ་ག་རེ་ཡིན་ན་ཡོང་ཤེས་ཀྱི་རེད་བ། ཡིན་ནའི་ད་ལྟ་བར་དུ་ནང་ལོགས་ལ་མི་སྒེར་གཅིག་གི་གནད་དོན་དང་སྦྲགས་བྱས། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ནས་ཚོར་བ་བསམ་སྦྱོར་བཤད་ཡ་དེ་གང་ཐུབ་ཐུབ་ཀྱིས་ངས་མ་བཤད་ཡ་གི་འབད་བརྩོན་བྱས་ནས་འགྲོ་བསྡད་མཁན་གྱི་གང་ཟག་དེ་འདྲ་ཅིག་དེ་ཡིན། ད་ག་རང་ཡིན། རྣམ་པ་ཚོ་ཚང་མ་ལོགས་ལ་དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་ཐུག་ཐུག་རྣམ་པ་ཚོ་གིས་མང་པོ་ཅིག་གིས་རྒྱབ་སྐྱོར་གནང་པ་རེད། རྗེས་སུ་ཡི་རང་ཡོད། མང་པོ་ཅིག་གིས་གཏམ་ཚེ་གིས་2019་ནས་དཀའ་ལས་བརྒྱབ་ནས་ད་བར་དུ་ནང་ལོགས་ལ་ང་ཚོ་མི་མང་པོ་ཅིག་ལ་ཐུབ་པའི་མང་པོ་གསོས་སུ་བྱས་ནས་ཤི་འོང་བསྡད་མཁན་དེ་འདྲ་འདུག་དགའ་པོ་ཡོད། ལྷག་པར་དུ་གཞིས་ལུས་སྤུན་ཟླ་ངོས་ནང་ནས་ལན་འདི་འདྲ། ད་ཡང་ང་ཚོ་སྤྱི་ཚོགས་དྲ་ལམ་ཉེན་ཁ་ཚ་པོ་ཞེ་པོ་རེད་རེད་བ། ཨ་ནི་སྐད་ཆ་བཤད་ཤེས་ལ་མ་ཤེས་ལ་སྐད་ཆ་ཐོག་ཅིག་མ་ཅིག་བཤད་ན་རྩད་གཏུབ་བྱས་ཚེ་ག་བ་ག་ས་བཏང་བཞག་གི་འདུག་གང་ལྟར་ད་ལྟ་བར་དུ་སོ་སོ་གིས་ག་རེ་བྱས་པ་ཡིན་ན་འགྱོད་པ་སྤུ་ཙམ་མེད། སུ་གཅིག་ལ་སེམས་པ་ནག་པོ་སེམས་པ་ནང་ལ་གནག་སེམས་གནོད་སེམས་ཅིག་འཁྱེར་བྱས། རྩ་བ་རང་ནས་ཚོར་བ་བསམ་རྒྱུ་ད་ལྟ་བར་དུ་སྤུངས་མེད་བྱས་ཚེ། དཔལ་ལྡན་ལྷ་མོ། གནས་ཆུང་ཆོས་རྒྱལ་སྐུ་ཉིད་ཀྱི་མགོ་ལ་འཁྱེར་ནས་མནའ་འཁྱེར་བ་ཡིན་ན་མནའ་མ་ཆོག་པ་གཅིག་ཀྱང་མེད། འདི་ངས་ད་གིན་བང་གོ་མདུན་ནས་ངེད་ཀྱི་དཔང་རྟགས་དམར་ཚི་སི་ང་ཡོད་བཤད་ཡོད་བ། ཁྲིམས་ཞིབ་ལས་ཁང་མཐོ་ཤོས་འདི་ང་བསྡད་ས་རེད། སུད་སི་གི། Supreme Court རེད་བ། Supreme Court ནི་ཁ་མཆུ་ཐོབ་བཞག་མཁན་གྱི་མི་ཡིན་མ་གཏོགས་ཤོར་བཞག་མཁན་གྱི་མི་མེད་ད། ཕ་མ་གཡོག་ཁ་གཡོག་གི་ཁ་མཆུ་རྒྱག་བྱས་པེ་ཤག་མང་པོ་ཅིག་བཀོག་ཐུབ་ཡག་གི་ལམ་ཁ་ཡོད། བཀོག་ཐུབ་ཀྱི་རེད་བྱས་བྱས་གདེང་སྤོབས་ཡོད། ཡིན་ནའི། དུས་རྟག་ཏུ་སྤོབས་པ་ཡོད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 ་བྱས་ནས་བཤད་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཁྲི་ཕྲག་འབུམ་ཕྲག་མང་པོ་ནང་ནས་ཆུང་ཆུང་ཅིག་བཀའ་གཅིག་ངས་ཏན་ཏན་བརྩིས་ཡོད་ད། སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་ཏན་ཏན་ཁོ་རང་ཆུང་ཆུང་ཅིག་ལས་མེད་ན་སྲུང་སྐྱོབ་བྱེད་ཐུབ་ཡོད་ད། མི་དེ་ལ་གནོད་ཕན་མ་ཐོགས་ན་གནོད་སྐྱེལ་མེད་ད། གོ་ས་ལ་གོ་ཐུབ་པ་བྱས་ནས་ལན་འདེབས་སྐྱེལ་ཡོད། ལན་སྤྲད་ཡོད། ཁྱོད་རང་གིས་འདི་འདྲའི་བྱས་སོང་། ཁོས་འདི་འདྲའི་བྱས་སོང་། ངའི་ངོས་ནས་ནི་འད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 ི་ཡིན་བྱས་བྱས་བཤད་དགོས་ས་གཅིག་དང་། སོ་སོ་གི་ཚོར་བ་སྤུངས་དགོས་ས་གཅིག་ག་ལོ་ལ་100%ཐམ་པ་སྤུངས་ཡོད། ད་རེས་མི་མང་ལ་གསལ་པོ་ཡིན་ད། འོ། མཚམས་མཚམས་ལ་འདི་ཨེ་འདྲ་ཆགས་འགྲོ། འོ་འདི་ཡིན་དུས་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ། ཧ་ལམ་ད་དེ་རིང་གི་ངེད་ཀྱི་ཐད་ཀར་རྒྱང་སྲིང་འདིའི་སྒོ་ནས་རྣམ་པ་ཚོ་མང་པོ་ཅིག་གིས་ཏན་ཏན་ཁོ་རང་སྐད་ཆ་མང་པོ་ཅིག་གོ་ཚུགས་ཡོད་པའི་རེ་བ་རྒྱག་གི་ཡོད། ད་ག་རང་ཡིན། ཨ་ནི་ཡང་རྣམ་པ་ཚོ་ཐད་ཀར་རྒྱང་སྲིང་ངའི་ཐད་ཀར་རྒྱང་སྲིང་དེ་རིང་འགྲོ་བསྡད་ཀྱི་ཡོད། ཨ་ནི་ཐད་ཀར་རྒྱང་སྲིང་ལ་བཅར་བྱས་ཡང་རྣམ་པ་ཚོ་གི་དགོངས་ཚུལ། སོ་སོ་སེམས་པ་ནང་ལ་ཡོད་བཞག་པ་དེ་འདྲས་ཀྱི་སྤུངས་ཡག་གི་འདོད་པ་ཡོད་ན། སྐར་མ་གཅིག་གཉིས་རྣམ་པ་ཚོ་སྒུག་གི་ཡིན། རྣམ་པ་ཚོ་ང་མགྲོན་ཤོག་བཏང་རོགས་གནང་། ངས་མཐུད་ཀྱི་ཡིན་ད། ཨིན་ཝི་ཊེ་ཤན་བཏང་ཤོག་དང་ངས་མཐུད་ཀྱི་ཡིན། ཨ་ནི་རྣམ་པ་ཚོ་དགོངས་ཚུལ་སྤུངས་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ད་ཐད་ཀར་རྒྱང་སྲིང་ལ་བཅར་འདོད་ཡོད་ན་ང་ལ་མགྲོན་ཤོག་བཏང་ཡོད་རོགས། ངས་ཨ་ནི་རྣམ་པ་ཚོ་མཐུད་ཀྱི་ཡིན་ད། ང་དེ་རིང་འདི་ཡིན་ད། དེ་ཟེར་ཡ། དོགས་གཅོད་རྒྱག་བསྡད་ཡོད། ད་གལ་ཆེ་ཤོས་དེ་འདི་རེད་ད། ག་རེ་ཟེར་དགོས་རེད། སོ་སོ་གི་སྐྱིད་པོ་རང་གིས་མ་བཏང་ན། སྡུག་པོ་མི་གིས་བཏང་གི་རེད་བྱས་བྱས་བཤད་སྲོལ་ཅིག་ཡོད་ར། འོ་འདི་གི་བསམ་བློ་ལ་འཁྱེར་བྱས། ད་སྐྱིད་པོ་བཏང་སྐྱིད་པོ་བཏང་ཟེར་ནས་སོ་སོ་ནང་མི་མཉམ་དུ་དུས་ཚོད་ཐུང་ཐུང་ཅིག་ལས་མེད་ན་སོ་སོ་ནང་མི་མཉམ་དུ་སྤུན་ཀྱག་མཉམ་དུ་དགའ་པོ་ཉེ་པོ་མཉམ་དུ་བཏང་། ཁ་ལག་ཁ་གང་ཅིག་ཟ་བ་ཡིན་ན་ཁ་ལག་ཞིམ་པོ་ཅིག་དང་བཅུད་ཆེན་པོ་ཅིག་ཟ། དེ་འདྲའི་འདྲ་བོ་ཅིག་བྱས་ནས་བསྡད་པ་ཡིན་ན་དེ་སྐྱིད་པོ་ཡིན་གྱི་རེད་བ། ད་སྐྱིད་པོ་སོ་སོ་གིས་མ་ཚོར་ན་ཨ་ནི་ཀུན་སྤྱོད་ཡིན་ན་ཞེ་ལོག་འགྲོ་གི་རེད་བ། ཐོག་མ་ལོ་15་སྔོན་ལ། དགོངས་དག་ལོ་18་ཅིག་སྔོན་ལ་ང་སུད་སི་ནང་ལ་ཡོང་དུས་ངེད་ཀྱི་གནས་སྟངས་ག་འདྲ་འདྲ་བོ་ཅིག་ཡོད། སྐབས་དེ་དུས་ང་ག་འདྲ་འདྲ་བོ་ཅིག་ཡོད། ད་ལྟའི་སྐབས་ལ་ངའི་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད། ང་ག་འདྲ་འདྲ་བོ་ཆགས་ཡོད། དེ་ཚོ་ཚང་མ་ལོ་སོ་སོ་གི་འདོད་པ་ཁེངས་པ་གི་ཨ་ནི་འདོད་པ་ཁེངས་པ་གི་ག་རེ་ཟེར་དགོས་རེད། རྣམ་འགྱུར་འདྲ་བོ་ཅིག་མ་བྱུང་བ་ཡིན་ན་ཨ་ནི་ཀུན་སྤྱོད་ཡིན་ན་ཞེ་ལོག་འགྲོ་གི་རེད་བ། འདི་ཚོ་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་གྱི་རེད་བ། འདི་འདུག་ཨེ་འདྲ་བྱས་ནས་ད་བསྡད་བསྡད་པ་ཡིན་ན་དེ་ཏག་ཏག་རེད་ཤག་བསམ་བསམ་རུ་དྲན་གྱི་ཡོད་ད། ལགས་སོ། ཨ་ནི་ད་དེ་རང་ཡིན། ད་རྣམ་པ་ཚོ་ཕ་ཚེ་ངའི་ཐད་ཀར་རྒྱང་སྲིང་ནང་ཡོང་རྗེས་ཨ་ནི་འཚོ་བ་བསམ་ཚུལ་བཤད་མཁན་བ་ཚན་ཡོད་མེད་པའི་བཟོ་འདྲ་ཞིག་འདུག་ད་དེ་ཡིན་དུས་ཐད་ཀར་རྒྱང་སྲིང་རིང་དྲགས་ན་མི་ཉོབ་འགྲོ་གི་རེད། ཡང་ཉན་གི་མ་རེད། སོང་ཙང་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།